དབྱངས་གསལ་གླིང་འཛིན་གྲྭ་ལ་ཕེབས་པའི་ཚོགས་གཙོ་ཏཱ་ལའི་བླ་མ་མཆོག་དང་དྲ་གྲོགས་ཚོགས་མི་ཡོངས་ལ་རང་རང་བཞུགས་ཡུལ་དུ་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་སློབ་ཚན་75པ། རྗེས་འཇུག་གི་ཅི་ཕྱིར་འཇུག་པ་བཤད་པ་ཟེར་བ་དེའི་སྐོར་ལ་སློབ་ཁྲིད་ཞུ་ཡ་རེད། རྗེས་འཇུག་གི་ཅི་ཕྱིར་འཇུག་པ་བཤད་པ་ལབ་པའི་སྐབས་སུ། ཨ་ནི་བོད་གངས་ཅན་གྱི་ཚིག་སྦྱོར་གྱི་གྲུབ་པ་ལ་ངེས་པར་དུ་དབྱངས་དང་གསལ་བྱེད་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་དབྱངས་དང་གསལ་བྱེད་ཁོ་ན་ཡོད་པ་ཡིན་ན་ཡང་གལ་སྲིད་རྗེས་འཇུག་མ་ཞུགས་པ་ཡིན་ན་དོན་སྟོན་གྱི་མེད། སྒྲ་ཙམ་སྟོན་གྱི་ཡོད་གསུང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྗེས་འཇུག་དེ་ཧ་ཅང་གལ་ཆེན་པོ་རེད། རྗེས་འཇུག་མེད་ན་མིང་གཅིག་ཀྱང་གྲུབ་ཐུབ་ཀྱི་ཡོད་མ་རེད། མིང་གཅིག་ཀྱང་གྲུབ་མ་ཐུབ་པ་ན་ཨ་ནི་མིང་དེ་ལས་གྲུབ་པའི་གི་ཨ་ནི་ཚིག་གྲུབ་ཐུབ་ཀྱི་མ་རེད་བ། ཚིག་གྲུབ་མ་ཐུབ་ན་དེ་ལས་གྲུབ་པའི་གི་ཚིག་གྲུབ་གྲུབ་ཐུབ་ཀྱི་མ་རེད། ཚིག་གྲུབ་གྲུབ་མ་ཐུབ་ན་ཨ་ནི་བརྗོད་བྱ་གང་ཡང་རུང་བ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རྗེས་འཇུག་གལ་ཆེན་པོ་ཡིན་པ་ཅིག་གསུང་གི་ཡོད་རེད་ཞུ་ཡིན། སྤྱིར་བཏང་ཨ་ནི་རྗེས་འཇུག་གལ་ཆེན་པོ་ཡིན་པ་བཤད་པ་དེ་བོད་སྐད་ཤེས་མཁན་ཅིག་ལ་དཀའ་ངལ་གང་ཡོད་མ་རེད། ཞེ་དྲག་ལས་སླ་པོ་རེད། དཀའ་ངལ་གཅིག་རང་ཡོད་པ་དེ་ག་རེ་ཟེར་ན། ཨ་ནི་སྐབས་མང་པོར་རྗེས་འཇུག་ཡོད་པ་གང་ཞིག་ལ་ང་ཚོས་རྗེས་འཇུག་དངོས་སུ་མི་འབྲི་བའི་གི་ལམ་སྲོལ་ཅིག་ཡོད་རེད་བ། དེ་རྒྱུ་མཚན་དུ་བྱས་བྱས་ཨ་ནི་རྗེས་འཇུག་མེད་པར་མིང་ཡོད་རེད་བསམ་བསམ་འདྲ་བོ་དེ་འདྲ་ལས་དང་པོ་བར་ཡོང་གི་རེད་བ། དཔེར་ན་ཆུ་ནང་གི་ཉ་མོ་ལྟ་བུ་ལ་ཡིན་ན། ཨ་ནི་ཉ་བྲིས་པའི་སྐབས་སུ་རྗེས་འཇུག་མཐོང་དུ་མེད་པ་རེད། དོན་ལ་ཡོད་རེད་དེ་དངོས་སུ་བྲིས་པའི་ལམ་སྲོལ་དེ་སྐད་གསར་བཅད་ཀྱི་སྐབས་ལ་འགྱུར་བ་ཕྱིན་ཡོང་པ་སོང་ཙང་དེང་སང་བྲིས་ཀྱི་མེད་དུས་རྗེས་འཇུག་མེད་རེད་དགོངས་པ་ཡིན་ན། ད་འདི་འདྲའི་གི་བསམ་བློ་ཅིག་ཤར་སྲིད་པ་རེད་མ་གཏོགས་གཞན་མིང་ག་འདྲ་ཅིག་ཡིན་ན་མཐའ་མེད་མ་ཡིན་པ་ཚང་མ་ལ་རྗེས་འཇུག་ཡོད་པ་རེད། འོ་འདུག་སེ། ད་སྐད་ཡིག་གཞན་པ་དང་མཚུངས་བསྡུར་བྱས་པ་ཡིན་ན། སྐབས་འདིར་རྗེས་འཇུག་ཟེར་དེ་བོད་ཀྱི་ཐུན་མོང་མ་ཡིན་པའི་གི་སྐད་ཆ་ཅིག་རེད་མ་གཏོགས་སྐད་ཡིག་གཞན་པ་ལ་དམིགས་བསལ་ཡོད་མ་རེད། མི་རིགས་གཞན་པ་ལ་ལྷག་པར་དུ་དབྱིན་ཇི་སོགས་ལ་སྐད་ཡིག་སློབ་ཁྲིད་བྱེད་པའི་སྐབས་སུ་སྐབས་འགར་ཨ་ནི་སྔོན་འཇུག་ལ་པི་རི་ཕིག་སི་དང་རྗེས་འཇུག་ལ་སབ་ཕིག་སི་དེ་འདྲ་ལབ་ཀྱི་རེད། ཁོ་ཚིག་གི་ཁ་ཐུག་བསྒྱུར་བ་ཡིན་ན་མིང་གཞིའི་རྗེས་སུ་སྦྱར་གྱི་ཡོད་པའི་ཆ་ནས་ཨ་ནི་སབ་ཕིག་སི་དང་། ཨ་ནི་མིང་གཞིའི་སྔོན་ལ་སྦྱར་གྱི་ཡོད་པའི་ཆ་ནས་པི་རི་ཕིག་སི་ལབ་ཡིན་ནའི་སྐྱོན་དེ་གང་ཡོད་མ་རེད། ཡིན་ན་ཡང་དབྱིན་ཇི་ཁོ་རང་གི་གོ་སྟངས་བྱས་པ་ཡིན་ན་པི་རི་ཕིག་སི་ལབ་པའི་སྐབས་སུ་སྔོན་འཇུག་དེ་འདྲ་གི་གོ་བ་གང་ཡོད་མ་རེད། སབ་ཕིག་སི་ལབ་སུ་རྗེས་འཇུག་གོ་བ་དེ་འདྲ་གང་ཡོད་མ་རེད། ང་རང་ཚོས་ཨ་ནི་རྗེས་འཇུག་ཟེར་ཡས་དེ་གསལ་བྱེད་30འི་ནང་ནས་ཨ་ནི་ཡི་གེ་10། མོ་ཡིག་20ཐམ་པ་ནས་བཏོན་པའི་ཡི་གེ་10། ཡི་གེ་ཐམས་ཅད་ཀྱི་ཨ་ནི་རྗེས་སུ་འགྲོ་གི་ཡོད་རེད། དེ་ཚོ་ལ་རྗེས་འཇུག་ལབ་ཀྱི་ཡོད་རེད་མ་གཏོགས་ཡི་གེ་ཚང་མ་ལ་རྗེས་འཇུག་ལབ་ཀྱི་ཡོད་མ་རེད། ད་ག་ནང་བཞིན་སྔོན་འཇུག་ལབ་པའི་སྐབས་སུ་རྗེས་འཇུག་10འི་ནང་ནས་ཡི་གེ་ལྔ་རང་ལྔ་བཏོན་བྱས་ཨ་ནི་དོན་མི་འདྲ་བ་སྟོན་ཡའི་དོན་དག་ལ་འཇུག་མཁན་གྱི་ཡི་གེ་ལྔ་པོ་དེ་ལ་སྔོན་འཇུག་རེད་ལབ་ཀྱི་མ་གཏོགས་ཡི་གེ་ཚང་མ་ལ་ལབ་ཀྱི་ཡོད་མ་རེད། ད་ལྟ་སྔོན་འཇུག་དང་རྗེས་འཇུག་ཟེར་མཁན་གོ་བ་འདི་བོད་རང་གི་ཐུན་མོང་མ་ཡིན་པའི་ཏན་ཏན་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་སོགས་ལ་བརྟེན་ནས་ང་ཚོས་ག་རེ་ཤེས་ཐུབ་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་ནི་ཐོན་མི་སམ་བྷོ་ཊས་བོད་ཀྱི་ཡི་གེ་བཟོས་པ་རེད་ཟེར་ཡས་དེ་བོད་རང་གི་སྐད་ཀྱི་གཤིས་ཀ་ལ་ལྟོས་བྱས། ཨ་ནི་རྣམ་དཔྱོད་ཀྱི་རྩལ་བཏོན་བྱས་བཟོས་པ་རེད་ཟེར་ཡས་ཀྱི་བསམ་བཏང་ས་འདྲ་བོ་དེ་འདྲ་ཡིན་པ་རེད། དེ་འདྲ་མ་གཏོགས་ཨ་ནི་ལེགས་སྦྱར་གྱི་སྐད་ཡིག་ནང་ལ་བོད་ཀྱི་གཞུང་ནས་བཤད་པའི་ཨ་ནི་སྔོན་འཇུག་ཟེར་ཡས་འདྲ་བོ་དེ་འདྲ་དང་རྗེས་འཇུག་ཟེར་ཡས་འདྲ་བོ་དེ་འདྲ་དང་། ད་ག་ནང་བཞིན་མགོ་ཅན་ཟེར་མཁན་འདྲ་བོ་དང་འདོགས་ཅན་ཟེར་མཁན་འདྲ་བོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་པ་སོང་ཙང་ཨ་ནི་བོད་ཀྱི་སྐད་ཡིག་གི་དག་ཆ་དང་ཡི་གེ་གྲུབ་སྟངས་འདི་ཨ་ནི་ལེགས་སྦྱར་ལ་གཞི་བཞག་ཡོད་མ་རེད། ཡིན་ནའི་དཔེ་བླངས་ཡོད་མ་རེད། ཞུ་གི་ཡོད་མ་རེད། གཞི་བཞག་ཡོད་མ་རེད། གཞི་བཞག་པ་ཡིན་ན་ཨ་ནི་སྐད་ཡིག་འདི་ད་ག་རང་གི་ཐོག་ལ་འཚར་ལོངས་བྱེད་དགོས་ཀྱི་རེད། དཔེ་བལྟས་པ་ཡིན་ན་འཚར་ལོངས་བྱེད་དགོས་ཀྱི་མ་རེད། འདྲ་པོ་འདྲ་པོ་ཡོད་པ་ཚང་མ་ལོ་ལས་སླ་པོའི་ཐོག་ནས་ཤེས་ཡས་ལ་དཔེ་ལྟ་ཡ་དེ་དཔེ་ལྟ་ཡ་དེ་ཨ་ནི་ཏན་ཏན་རྣམ་དཔྱོད་ཅན་གྱི་ཆགས་ཡོད་རེད་ཞུ་ཡིན། འོ་འདུག་སེ་རེད་དེ། དེ་ནས་ས་བཅད་འདིའི་ནང་ལ་གཉིས་པ་ཅིག་ག་རེ་བཤད་ཀྱི་རེད་ལབ་པ་ཡིན་ན། ཨ་ནི་མིང་དང་ཚིག་དང་བརྗོད་པ་གསུམ་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ཙང་མིང་དང་ཚིག་དང་བརྗོད་པ་གསུམ། ཡང་ན་འདིའི་སྔོན་ལ་ད་ལྟ་རེད། ཡི་གེ་དང་མིང་དང་ཚིག་གསུམ་འདི་ངོ་སྤྲོད་བྱེད་ཀྱི་ཡོད་རེད། བྱས་ཙང་སྐབས་འདིར་ཡི་གེ་ལབ་པའི་འདི་ཏན་ཏན་སྐད་བརྡ་རིག་པའི་སྤྱིའི་གི་བཤད་པ་དང་མཐུན་པ་བརྒྱབ་པ་ཡིན་ན་ཡག་པོ་ཡོད་རེད་དྲན་གྱི་འདུག་སྒྲ་སྦྱོར་གྱི་ཡི་གེ་ཚང་མ་ལོ། ལེགས་སྦྱར་ཡིན་ནའི་རེད། ཨིན་ཇི། བོད་སྐད་ཡིན་ནའི་རེད། དེ་མ་ཡིན་པའི་ག་འདྲ་བྱས་པ་ཡིན་ནའི་ཁོ་ལ་ངེས་པར་དུ་དབྱངས་དང་གསལ་བྱེད་གཉིས་ཀ་འཛོམས་དགོས་ཡོད་རེད། དེ་མ་འཛོམས་ཀྱི་བར་དུ་ཨ་ནི་ཡི་གེ་ངོ་བོ་གྲུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་རང་རེའི་བོད་ཀྱི་བརྡ་སྤྲོད་ནང་ལ་གསལ་བྱེད་ཚང་མ་ལ་ཕོ་གི་མིང་བཏགས་བཞག་ཡོད་རེད། དབྱངས་ཚང་མ་ལ་མོ་ཡི་མིང་བཏགས་བཞག་ཡོད་རེད། བྱས་ཙང་གསལ་བྱེད་ཕོ་ཡི་ཡི་གེ་དེ་ཚོ་ལ་དབྱངས་མ་ཞུགས་པ་ཡིན་ན་ངག་ནས་བརྗོད་ཐུབ་ཀྱི་མ་རེད། ད་འདི་ཐོན་མི་སམ་བྷོ་ཊས་ཨ་ནི་རྟགས་འཇུག་གི་རྩ་བ་ལ་གསུངས་ཡོད་རེད། དེའི་གོ་དོན་འདྲ་པོ་ཅིག་ག་རེ་སླེབས་ཀྱི་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཨ་འདི་དབྱངས་ལ་སྐབས་འདིར་མ་བརྩི་ཀ་མེད་ཆགས་ཀྱི་ཡོད་རེད། དེ་མིན་ན་ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་མེད་མཁན་གྱི་ཨ་ནི་ཡི་གེ་ཞེ་དྲག་མང་པོ་ཡོད་རེད། དེ་ག་དེ་ང་ཚོས་ཀློག་ཐུབ་ཀྱི་མེད་རེད་ལབ་པ་ཡིན་ན་ད་དེ་ཁྱོན་ནས་འགྲིག་གི་ཡོད་མ་རེད་བ། སྙན་ངག་གཞུང་ནང་ལ་དབྱངས་ཨ་ངེས་ཀྱི་དཔེར་བརྗོད་ཚང་མ་ལོ། ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ནི་ཡོད་མ་རེད། འདི་ཚོ་ལ་དབྱངས་ཡོད་མ་རེད་ལབ་པ་ཡིན་ན་ཞེ་དྲག་ཁག་པོ་ཆགས་ས་རེད། བྱས་ཙང་དབྱངས་ལྔའི་དབང་དུ་བྱས་ནས་སྐབས་དེར་འགྲེལ་བཤད་བརྒྱབ་པ་ཡིན་ན་ཏག་ཏག་ཆགས་ཀྱི་ཡོད་རེད། དཔེར་ན་རྗེ་རིན་པོ་ཆེས་ཨ་ནི་བཤེས་གཉེན་འབའ་བ་ལ་གདམས་པའི་ཨ་ནི་སྙན་རྩོམ་འདིའི་ནང་ལ་ཨ་ནི་བསྟན་བཅོས་ཅིག་ཆ་ཚང་བྲིས་ཡོད་རེད། བསྟན་བཅོས་འདིའི་ནང་ལ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་གཅིག་ཀྱང་ཡོད་མ་རེད། ཡིན་ནའི་དབྱངས་ཡོད་རེད། དབྱངས་མེད་རེད་དེ་འདྲས་མི་ཟེར་བ་རེད། དབྱངས་ཨ་ངེས་ཀྱི་དཔེར་བརྗོད་རྐྱང་རྐྱང་རེད་དེ། ད་དེ་གའི་ཚུལ་ངེས་པ་ཡིན་ན་སྐབས་འདིའི་བསྟན་བཤད་དགོས་པའི་གི་དགོས་པ་ངོ་མ་འདི་གྲུབ་རེད་ཞུ་ཡིན། དེ་མིན་གཞུང་བཤད་ཙམ་མ་གཏོགས་ཅིག་གི་ཨ་ནི་དམིགས་བསལ་དགོས་ངེས་ཡོད་མ་རེད། ད་ཏོག་ཙམ་མར་ཡིག་ཆ་མར་ཀློག་པ་ཡིན་ན། རྗེས་འཇུག་གི་རྗེས་འཇུག་པ་བཤད་པ། རྗེས་འཇུག་རྣམས་དགོས་པ་གང་གི་ཕྱིར་ཞུགས་པ་དེ་ལ་རྗེས་འཇུག་གི་ཅིའི་ཕྱིར་འཇུག་པ་ཟེར་བ་ཡིན། སྤྱིར་བཏང་རྗེས་འཇུག་གི་དོན་གྱི་ཚུལ་ཇི་ལྟར་འཇུག་པའི་སྐབས་སུ་རྗེས་འཇུག་གི་དགོས་པ་བཤད་པ་ཡིན་ན་ཡང་། འདིར་དམིགས་བསལ་རྗེས་འཇུག་གི་ཅིའི་ཕྱིར་འཇུག་པ་ཞེས་ས་བཅད་ལོགས་སུ་བཀོད་པ་ནི། རྗེས་འཇུག་གི་ཡི་གེ་རྣམས་མིང་གཅིག་གྲུབ་པ་ལ་ཡང་མེད་ཐབས་མེད་པར་སྟོན་པའི་ཆེད་དུ་ཡིན། དེ་ཡང་རྩ་བ་ལས། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཡི་གེའི་ཁོངས་ནས་མིང་དབྱུང་སྟེ། མིང་གི་ཁོངས་ནས་ཚིག་བྱུང་ནས། ཚིག་གི་དོན་རྣམས་སྟོན་པར་བྱེད། མོ་ཡི་ཡི་གེ་མེད་པ་ན། ཕོ་ཡིག་བརྗོད་པ་མེད་པར་འགྱུར། ཕོ་ཡིག་དེ་དག་རྣམས་ལ་ཡང་། འཇུག་པར་བྱེད་པ་མེད་པ་ནི། མིང་དང་ཚིག་ཀྱང་སེལ་མི་ནུས། མིང་ཚིག་སེལ་བར་མེད་ན་ནི། དོན་རྣམས་བརྗོད་པར་མི་འགྱུར་རོ། ཞེས་དང་། རྩ་བའི་གི་ཤོ་ལོ་ཀ་འདི་གཉིས། ཨ་ནི་ཤོ་ལོ་ཀ་དང་པོ་དེ་གི་བརྡ་སྤྲོད་ཚང་མ་ལོ་བསྡུས་པ་ཡིན་ན། ཨ་ནི་མིང་ཚིག་ཡི་གེ་གསུམ་གྱི་ནང་ལ་འདུས་ཀྱི་ཡོད་རེད་གསུངས་ཡོད་རེད། བྱས་ཙང་དང་པོ་ཡི་གེ་སྐོར་བཤད་དགོས་ཀྱི་ཡོད་རེད། འདི་ལ་ཡི་གེ་ཚོགས་ཟེར་གྱི་རེད། གཉིས་པ་མིང་གི་སྐོར་བཤད་དགོས་ཀྱི་རེད། འདི་ལ་མིང་གི་ཚོགས་ཟེར་གྱི་ཡོད་རེད། གསུམ་པ་ཚིག་གི་སྐོར་ཟེར་གྱི་ཡོད་རེད། བྱས་ཙང་མིང་ཚིག་ཡི་གེ་གསུམ་ནང་ལ་ཨ་ནི་བོད་ཀྱི་བརྡ་སྤྲོད་ཆ་ཚང་བ་ཚང་གི་ཡོད་ཟེར་གསུངས་དུས་ལུང་འདི་དྲངས་ཀྱི་རེད། སྐབས་འདིར་ཅི་ཕྱིར་འཇུག་པར་བྱེད་ཅེ་ན་ཟེར། ད་ཡི་གེའི་ཁོངས་ནས་མིང་དབྱུང་སྟེ་ལབ་པའི་སྐབས་སུ་མིང་དེ་གྲུབ་པ་ལ་ཨ་ནི་ཡི་གེ་ལས་སྟོན་དགོས་རེད་ཟེར། ཡི་གེ་ལ་ཨཱ་ལི་ཀཱ་ལི་གཉིས་ཡོད་རེད་བ། དེ་དེ་འོག་ཏུ་བཤད་ཀྱི་འདུག་བ། བྱས་ཙང་མིང་གཅིག་གྲུབ་པ་ལ་ཡིན་གཅིག་མིན་གཅིག་ག་རེ་དགོས་རེད་ཟེར་ན། ཡི་གེའི་ཁོངས་ནས་མིང་སྟོན་གྱི་རེད་ཟེར། དེ་ལྟ་བུའི་མིང་འདི་ལ་ཨ་ནི་རྗེས་འཇུག་ཡོད་པ་གཞིར་བཞག་གི་བསམ་བཏང་དགོས་རེད་མ་གཏོགས། རྗེས་འཇུག་མེད་པ་ཡིན་ན་ཕལ་ཆེར་ཡི་གེ་དང་མིང་གཉིས་གཅིག་པ་འདྲ་བོ་ཆགས་མདོག་ཁ་པོ་རེད། དཔེར་ན་ཉ་ལྟ་བུ་ཡིན་ན། ཉ་གསལ་བྱེད་དང་དབྱངས་གཉིས་གྲུབ་པ་ལས་ཉ་འདི་ད་ལྟ་མིང་ཆགས་ཡོད་མ་རེད། དེ་ལ་རྗེས་འཇུག་འ་ཞུགས་པ་ཡིན་ན་ཆུ་ནང་གི་ཉ་མོ་གི་ཉ་ཆགས་ཀྱི་ཡོད་རེད། བྱས་ཙང་མིང་གྲུབ་པ་རེད་ཟེར། དེ་ནས་མིང་གི་ཁོངས་ནས་ཚིག་ཕྱུང་ནས་ལབ་ཡིན་ན། ད་མིང་ལ་ཁྱད་ཆོས་སྦྱར་བྱས། ད་ང་རང་ཚོ་བོད་པ་ཚོ་བཤད་སྟངས་བྱས་པ་ཡིན་ན། ཨ་ནི་ཉ་ལྟ་བུ་ཡིན་ན། ཨ་ནི་ཉ་ཆེན། ཉ་ཆུང་། དེ་འདྲ་ལབ་པ་ཡིན་ན། ཨ་ནི་ཚིག་ཆགས་ཀྱི་ཡོད་རེད་ཟེར། ཡང་ན་ཉ་ཡི་མིག་ཨོ་ད་འདི་ལྟ་བུ་ལབ་པ་ཡིན་ན་ཚིག་ཆགས་ཀྱི་ཡོད་རེད་ཟེར། དེ་བོད་པ་རང་གི་བཤད་སྟངས་རེད། ངོ་མ་ཡང་རེད་དེ་ཡོད་རེད། བྱས་ཙང་ང་ཚོས་ཚིག་བཤད་པའི་སྐབས་སུ་མིང་གི་ཁོངས་ནས་ཚིག་ཕྱུང་ལབ་པའི་སྐབས་སུ་ཚིག་འདི་ཨ་ནི་མིང་མ་ཡིན་གྱི་ཚིག་ཅིག་ལ་གོ་བ་ལེན་དགོས་ཀྱི་རེད། དེ་ཡིན་པ་སོང་ཙང་ངེས་པར་དུ་ཁྱད་པར་སྟོན་པ་ཅིག་དགོས་ཀྱི་ཡོད་རེད། སྤྱིར་བཏང་ ཆུ་ནང་གི་ཉ་མོ་ཁོ་རང་ཚིག་རེད་བ། ཚིག་གཅིག་རེད་དེ་རེད། ཡིན་ནའི་སྐབས་འདིར་བསྟན་གྱི་ཚིག་ཟེར་དེ་མིང་གིས་ཚིམ་པར་མ་བྱས་པ་དེ་དེའི་སྒང་ལ་ཨ་ནི་ཁྱད་ཆོས་ཀྱིས་སྦྱར་བྱས་ཨ་ནི་ཐ་སྙད་ཅིག་བཟོས་པ་ཡིན་ན་དེ་ལ་ཚིག་ཟེར་གྱི་ཡོད་རེད་ཟེར། ཚིག་གིས་དོན་རྣམས་སྟོན་པར་བྱེད་ཟེར། ད་ཚིག་དེ་ཡི་དེ་མཉམ་དུ་ལ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ཉ་ཆེན་ཉ་ཆུང་ལྟ་བུ་ཁྱད་ཆོས་སྦྱར་བ་ཙམ་དུ་མ་ཟད་ཕྲད་དང་རྣམ་དབྱེ་སྦྱར་བ་ཡིན་ན་ཡང་ཚིག་ཆགས་ཀྱི་ཡོད་རེད་ཟེར། དེ་ལྟར་ཕྲད་དང་རྣམ་དབྱེ་སྦྱར་བའི་སྐབས་སུ་ཚིག་ཆགས་ཀྱི་ཡོད་ན་ཨ་ནི་བརྗོད་པ་ཡང་ཆགས་ཀྱི་འདུག་ཨ། དེ་ལྟར་ཡི་གེ་དང་མིང་དང་ཚིག་ལབ་པའི་སྐབས་སུ་བརྗོད་པ་དེ་ཚིག་གི་ནང་ལ་འདུས་འགྲོ་གི་ཡོད་རེད། ཨ་ནི་མིང་ཡོད་རེད། དེ་ནས་ཡི་གེ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་བརྡ་སྤྲོད་ཀྱི་བརྗོད་བྱ་ཚང་མ་ལོ་མིང་ཚིག་ཡི་གེ་གསུམ་ནང་འདུས་རེད་གསུང་བ་དེ་ཐུ་མིས་གསུངས་པ་ནང་བཞིན་ཏན་ཏན་དོན་ལ་གནས་ཀྱི་འདུག་དྲན་གྱི་འདུག་ཡིན་ནའི་སྐབས་འདིར་བསྟན་ཚིག་འདི་ཨ་ནི་ཁྱད་ཆོས་ཨ་ནི་གི་སྦྱར་བའི་གི་མིང་གི་དུམ་བུ་ཙམ་མ་ཡིན་པ་ཨ་ནི་ཚིག་གྲུབ་ལ་གོ་ན་ཨ་ནི་ཡག་པོ་ཡོད་རེད་དྲན་གྱི་འདུག་ཨ་ནི་བརྗོད་པ་ག་པར་ཆགས་དགོས་རེད་ལབ་པ་ཡིན་ན་ཚིག་ད་ག་རང་རྒྱས་པར་བཤད་པ་ཡིན་ན་བརྗོད་པ་ཆགས་ཀྱི་ཡོད་པ་སོང་ཙང་ཨ་ནི་སྐབས་རེ་ཨ་ནི་མིང་ཚིག་བརྗོད་པ་གསུམ་ལབ་པའི་སྐབས་སུ་མིང་ཚིག་ཡི་གེ་གསུམ་གྱི་ནང་ལ་མ་འདུས་པ་དེ་འདྲ་ཡོད་མ་རེད་ཞུ། ཡིན་ནའང་མཁས་པ་ཁག་ཅིག་གིས་ཨ་ནི་བོད་ཀྱི་བརྡ་སྤྲོད་ཀྱི་བརྗོད་བྱ་ཚང་མ་ལོ་ཨ་ནི་མིང་དང་ཚིག་དང་བརྗོད་པ་གསུམ་ལ་འདུས་ཀྱི་རེད་ཟེར་བྱས་དེ་འདྲ་གསུང་མཁན་དེ་འདྲ་ཡོད་རེད། ད་དེ་བསམ་བློ་བཏང་མཁན་ཡིན་ན་ཏོག་ཙམ་ཁྱབ་ཆུང་བ་འདྲ་བོ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། མིང་དང་ཚིག་དང་བརྗོད་པ་གསུམ་ལབ་པ་ཡིན་ན། ཨ་ནི་ཏན་ཏན་ཚིག་རྒྱས་པར་བཤད་སོང་ན་བརྗོད་པ་ནང་ཚུད་ཀྱི་ཡོད་པ་སོང་ཙང་ཚིག་དང་བརྗོད་པ་གཉིས་ས་བཅད་གཅིག་འདྲ་བོ་ཆགས་ཀྱི་ཡོད། འདི་སྒང་ལ་མིང་ཡོད་རེད་བ། ཡིན་ནའི་སྦྱར་བྱ་ཡི་གེའི་རྣམ་གཞག་ཟེར་ནས་མི་འདུག་ཨ་ནི་ཡི་གེའི་སྐོར་འདི་ཆད་འགྲོ་ངེས་ཆགས་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་བརྗོད་བྱ་ཐམས་ཅད་འདུས་པའི་གི་ཨ་ནི་ཐ་སྙད་ཅིག་དགོས་ཀྱི་འདུག་ན། མིང་ཚིག་ཡི་གེ་གསུམ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་ཞུ་ཡིན། ཡིན་ན་ཡང་ཨ་ནི་མིང་དང་ཚིག་བརྗོད་པ་གསུམ་གསུང་དགོས་པའི་གི་རྒྱབ་རྟེན་འདྲ་བོ་འདི་ཕལ་ཆེར་འདི་འོག་གི་ཤོ་ལོ་ཀ་འདི་གསུང་དགོས་ས་རེད། མོ་ཡི་ཡི་གེ་མེད་པ་ན། ཕོ་ཡི་བརྗོད་པ་མེད་པར་འགྱུར། ཕོ་ཡི་དེ་དག་རྣམས་ལ་ཡང་། འཇུག་པར་བྱེད་པ་མེད་པ་ནི། མིང་དང་ཚིག་ཀྱང་སེལ་མི་ནུས། མིང་ཚིག་སེལ་བ་མེད་ན་ནི། དོན་རྣམས་བརྗོད་པར་མི་འགྱུར་རོ། འོ་འདུག་སེ་ལབ་པའི་སྐབས་སུ་ལ་ཨ་ནི་མིང་དང་ཚིག་དང་བརྗོད་པ་གསུམ་གསུང་གི་འདུག་བ། ཡིན་ནའི་འདི་ནང་ག་རེ་གསལ་བོ་ཅིག་ག་རེ་གསུང་དགོས་ལབ་ཡིན་ན་མིང་གི་སྔོན་ལ་ཨ་ནི་དབྱངས་གསལ་གྱིས་གྲུབ་པའི་གི་ཡི་གེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། འདི་སྔོན་ལ་གསུངས་ཚར་བ་རེད། འདི་གསུངས་ཡོད་པ་སོང་ཙང་འོག་གི་ཚིགས་བཅད་དེ་ལུང་དྲངས་བྱས་ཨ་ནི་མིང་དང་ཚིག་གི་བརྗོད་པ་གསུམ་གྱི་བརྡ་སྤྲོད་ཚང་མ་དགོས་ཀྱི་རེད་གསུངས་པ་ཡིན་ན་ཡི་གེ་ཡོད་ཡོད་པ་རེད་དོ། ཡི་གེ་ཕར་ཕུད་མི་འདུག་ཨ། བྱས་ཙང་ཡི་གེ་ཕར་ཕུད་མེད་པ་སོང་ཙང་ཨ་ནི་ང་ཚོས་བེད་སྤྱོད་བཏང་བའི་སྐབས་སུ་ཨ་ནི་མིང་དང་ཚིག་དང་བརྗོད་པ་གསུམ་ནང་ལ་ཨ་ནི་བརྗོད་བྱ་ཐམས་ཅད་རྫོགས་ཀྱི་ལབ་ཡིན་ན་དངོས་སུ་གཞུང་ནང་བཤད་པའི་གི་ཡི་གེ་ཚིགས་བཅད་སྔ་ཕྱི་གཉིས་ཀ་ལ་ཡོད་ཀྱིན་ཡོད་ཀྱིན་ལ་ཨ་ནི་དོན་དེ་འགྲེལ་བཤད་རྒྱབ་པའི་སྐབས་སུ་སྟོན་པ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་མ་གནང་ན་ཨ་ནི་ཚིག་སྐྱོན་དང་དོན་སྐྱོན་གཉིས་ཀ་མེད་པ་ཆགས་ཀྱི་ཡོད་རེད་ཞུ་ཡིན། འོ་ད་གཞུང་ཁ་ཤས་ན་འདི་འདྲ་ཡོད་རེད། ཡིན་ནའི་གཟིགས་དང་ངས་བསམ་ཚུལ་བྱས་པ་ཡིན་ན་བརྗོད་པ་ཚང་མ་ཨ་ནི་བས་ཚང་བའི་གི་ཚིག་ཚོགས་ཤིག་དགོས་ཀྱི་འདུག་ན་ཨ་ནི་ཡི་གེ་དང་མིང་དང་ཚིག་ལབ་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། འོ་ན་མིང་ཚིག་བརྗོད་པ་གསུམ་ནང་ཚུད་ཀྱི་མ་རེད་པས་ལབ་པ་ཡིན་ན་དེ་ཚུད་ཀྱི་མ་རེད། གང་ཡིན་ཟེར་ན་བརྗོད་པ་ཟེར་དེ་སྐབས་འདིར་ཚིག་གི་ཚོགས་ནང་ལ་ཕར་འདྲེན་ཆོག་གི་རེད། ཡིན་ན་ཡང་མིང་དང་ཚིག་དང་བརྗོད་པ་གསུམ་ལབ་པ་ན་ཡི་གེ་སྐོར་དེ་ལྷག་བསྡད་ཀྱི་འདུག་དེ་འདྲ་ཡིན་པ་སོང་ཙང་ཚིག་སྐྱོན་འདུག་འོ་འདུག་ཞུ་གི་ཡིན། ད་ནང་བཞིན་སུམ་ཅུ་པའི་རྩ་བ་ལས། སྔོན་འཇུག་ཡོད་དང་མེད་ཀྱང་རུང་། མིང་གཞིའི་ཡི་གེ་གང་ཡིན་ལ། ཉིས་འབྲེལ་ཡོད་དང་སུམ་འབྲེལ་ཡོད། ཨཱ་ལི་ཞེས་ལས་གང་དེ་རྗེས་འཇུག་10་པོ་མ་ཞུགས་ན། མིང་གཞིའི་འཇུག་པ་ཡོད་མི་སྲིད་ཟེར། སྤྱིར་བཏང་ད་ལྟ་དེ་རྗེས་འཇུག་གི་ཅི་ཅི་འཇུག་པ་བཤད་ཀྱི་ཡོད་རེད། དེ་ཡང་རྟགས་འཇུག་སྐབས་ནས་བཤད་ཀྱི་ཡོད་རེད། ཡིན་ན་ཡང་རྗེས་འཇུག་གལ་ཆེན་པོ་ཡིན་པ་དང་རྗེས་འཇུག་མེད་ཐབས་མེད་པ་ཡིན་པ་དེ་ཨ་ནི་རྟགས་འཇུག་ཙམ་དུ་མ་ཟད་སུམ་ཅུ་པའི་ནང་ལ་བཤད་ཚར་བ་རེད། གང་ཡིན་ཟེར་ན། རྗེས་འཇུག་10་ཕར་ཕུད་པའི་གི་མིང་གཞི་20་ཐམ་པ་དེ་ཨ་ནི་ཡི་གེ་གཉིས་གསུམ་དབྱངས་བྱས་པའི་བཞི། མགོ་ཅན་འདོགས་ཅན་ལ་སོགས་པ་བརྒྱབ་པ་ཡིན་ན་ཡང་ཨ་ནི་གལ་སྲིད་རྗེས་འཇུག་གང་རུང་ཅིག་མ་ཞུགས་པ་ཡིན་ན་མིང་གང་ཡང་རུང་བ་ཅིག་སྟོན་པ་མི་སྲིད་པ་རེད། ད་དེ་གལ་ཆེན་པོ་གསུངས་ཚར་འདུག་ཨ་ནི་དེ་རིང་རྟགས་འཇུག་སྐབས་སུ་ཡང་བསྐྱར་གསུང་གི་ཡོད་པ་སོང་ཙང་གལ་ཆེ་ལ་ནན་ཏན་འདྲ་པོ་ཆགས་བསྡད་ཀྱི་ཡོད་རེད། ཅེས་གསལ་བ་ལྟར་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་སྒྲ་གདངས་ནི་དབྱངས་གསལ་བསྡུས་པ་ལས་གྲུབ་ཅིང་དཔེར་ན་ང་དང་ཁོ་ཟེར། ད་ང་ཟེར་ ཁོ་བྱས། འདི་ག་རེ་ཟེར་ན་ད་ཡི་གེ་གི་དཔེར་བརྗོད་རེད། གང་ཡིན་ཟེར་ན་ང་ལ་དབྱངས་ཨ་ཞུགས་པའི་སྐབས་སུ་ང་གྲུབ། ཁ་ལ་དབྱངས་ཨ་ཞུགས་པའི་སྐབས་སུ་ཁ་གྲུབ། ཡིན་ན་ཡང་དབྱངས་ཞུགས་པ་ཙམ་དུ་མ་ཟད། དབྱངས་ཞུགས་པ་ཙམ་མ་གཏོགས་རྗེས་འཇུག་མེད་པ་ཡིན་ན་ཨ་ནི་ང་དང་ཁོ་ཡི་ང་འདི་དོན་དག་སྟོན་གྱི་ཡོད་མ་རེད། ཨ་ནི་ཁ་དང་མིག་གི་ཁ་ཡི་དོན་དག་སྟོན་གྱི་ཡོད་མ་རེད། གང་ཡིན་ཟེར་ན་ཁ་དང་མིག་ལབ་པའི་སྐབས་སུ་ཨ་ནི་མིང་ཅིག་ཆགས་ཀྱི་ཡོད་རེད་བ། མིང་ཅིག་གྲུབ་པ་ལ་ཡིན་གཅིག་མིན་གཅིག་རྗེས་འཇུག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། མིང་དེ་གི་སྒྲ་ཙམ་སྟོན་པ་ལ་རྗེས་འཇུག་མ་ཞུགས་པ་ཡིན་ན་ཡང་ཐོན་ཐུབ་ཀྱི་རེད་དེ་དོན་སྟོན་ཐུབ་ཀྱི་མ་རེད། འོ་དེ་གསུང་གི་རེད། ད་འགྲེལ་བཤད་ཞུས་པ་ཡིན་ན་ཡང་རྒྱུ། འོན་ཀྱང་དེ་དག་ལ་རྗེས་འཇུག་10་པོ་གང་རུང་ཞིག་མ་ཞུགས་ན་གོང་གསལ་ང་ཞེས་པ་དེ་ཡིས་ང་དང་ཁྱོད་ཅེས་པའི་ངའི་དོན་སྟོན་མི་ཐུབ་ཅིང་། དེ་བཞིན་གོང་གསལ་ཁ་ཞེས་པ་དེས་ཀྱང་ཁ་མིག་གཉིས་སུ་ཕྱེ་བའི་ཁ་ཡི་དོན་སྟོན་མི་ཐུབ། དེ་འདྲ་ཡིན་པ་སོང་ཙང་གོང་གསལ་གསལ་བྱེད་ང་ལ་རྗེས་འཇུག་འ་ཡིག་ཞུགས་པ་ན་ང་དང་ཁྱོད་ཀྱི་ང་ཡི་དོན་དག་སྟོན་གྱི་རེད། ད་ག་ནང་བཞིན་གོང་གསལ་གསལ་བྱེད་ཁ་ལ་རྗེས་འཇུག་འ་ཞུགས་པ་ཡིན་ན་ཁ་མིག་གཉིས་སུ་ཕྱེ་བའི་ཁ་ཡི་དོན་དག་སྟོན་གྱི་རེད། རྗེས་འཇུག་མེད་པར་གྱུར་ན་ནི་མང་པོ་ཕར་བཞག་ང་དང་ཁྱོད་ལྟ་བུའི་དོན་ཡང་སྟོན་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་ཕྱི་ནང་གི་སྐད་ཡིག་རིག་པ་དང་ལོ་རྒྱུས་རིག་པ། ཚན་རིག་ཆོས་སྲིད་ཀྱི་རྣམ་གཞག་ག་རེ་སློབ་སྦྱོང་གནང་གི་ཡིན་ན་ཡང་། མིང་ཚིག་ཡི་གེ་གསུམ་གྱི་བདག་ཉིད་དུ་གྱུར་པའི་བརྡ་སྤྲོད་པ་འདི་ལ་ཐོས་བསམ་བྱེད་རྒྱུ་དཔེ་གལ་ཆེན་པོ་རེད། གཏིང་ཕྱིན་པ་ཅིག་ཟུར་ཕྱིན་པ་ཅིག་ལེགས་པར་མ་ནོར་བ་ཤེས་དགོས་ཀྱི་ཡོད་ན་བརྡ་སྤྲོད་རྣམ་གཞག་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལྷག་དོན་རྗེས་འཇུག་གི་སྦྱོར་བ་རྣམས་ལ་མཁས་པར་བྱེད་དགོས་པ་ནི་ཧ་ཅང་གི་གལ་ཆེན་པོ་རེད། ད་རྗེས་འཇུག་གི་སྦྱོར་བ་ལ་མཁས་པ་ལབ་པའི་སྐབས་སུ་གོ་བ་རྒྱ་ཆེན་པོ་ཅིག་བསམ་བཏང་པ་ཡིན་ན་ཨ་ནི་རྗེས་འཇུག་10་གི་ཨ་ནི་ཕྲད་རྣམ་དབྱེ་གཅིག་པོ་མ་ཡིན་པ། ཡང་ན་རྗེས་འཇུག་10་པོའི་ངོས་འཛིན་དང་དེ་དག་མིང་གཞི་ལ་འཇུག་ཐབས་ཙམ་མ་ཡིན་པ། བརྡ་སྤྲོད་ཀྱི་སྦྱོར་བ་སྤྱི་ལ་ཨ་ནི་རྗེས་འཇུག་གི་སྦྱོར་བ་ལབ་ཤེས་དགོས། གང་ཡིན་ཟེར་ན་བརྡ་སྤྲོད་པའི་ནང་ལ་སྐད་ཡིག་གི་ཨ་ནི་མིང་གྲུབ་སྟངས་དང་ཕྲད་དང་རྣམ་དབྱེ་ད་ཧ་ཅང་ལོ་གལ་ཆེན་པོ་རེད། འདི་གི་ཚང་མ་ལོ་ཨ་ནི་རྗེས་འཇུག་10་ནས་སྟོན་བཞག་པ་རྐྱང་རྐྱང་ཡོད་རེད། རྗེས་འཇུག་10་ནང་ནས་གསལ་བྱེད་30་ཐམ་པའི་ནང་ནས་རྗེས་འཇུག་10། འདི་ནི་ཕྲད་སྟོན་རྒྱུ་རྐྱང་རྐྱང་རེད་ཟེར་བ། འོ་འདུག་དེ་འདྲ་ཡིན་པ་སོང་ཙང་རྗེས་འཇུག་སྦྱོར་བ་ལ་མཁས་པ་རེད་ལབ་པ་ཡིན་ན། དོན་དུ་བརྡ་སྤྲོད་པ་ལ་མཁས་པ་རེད་གསུང་གི་ཡོད་རེད། ཕྲུ་གུ་ཆུང་ཆུང་ཅིག་བསམ་བཏང་གི་ཡིན་ནའི་རྗེས་འཇུག་གི་སྦྱོར་བ་ཤེས་ཀྱི་རེད། བརྡ་སྤྲོད་ཀྱི་མཁས་པ་ཅིག་བསམ་བཏང་པ་ཡིན་ནའི་རྗེས་འཇུག་གི་སྦྱོར་བ་སྐོར་ལ་མང་ཐག་ཆོད་ཅིག་ཏན་ཏན་བགྲོ་གླེང་བྱས་ཡོད་རེད་ཞུ་ཡིན། བྱས་ཙང་རྗེས་འཇུག་སྦྱོར་བ་ལབ་པའི་སྐབས་སུ་ནི་ཧ་ཅང་གི་ལས་སླ་པོ་དེ་འདྲ་དགོངས་རྒྱུ་ཡོད་མ་རེད། ཡང་ཧ་ཅང་རྟོགས་དཀའ་བ་དེ་འདྲ་དགོངས་ཡ་ཡོད་ཀྱི་མ་རེད། གང་ཡིན་ཟེར་ན་རྗེས་འཇུག་ཟེར་མཁན་དེ་ཆུང་ཆུང་སྒང་ནས་སྦྱང་ཡ་ཡོད་རེད་བ། ཡིན་ནའི་བརྡ་སྤྲོད་དེ་ལོ་ན་ཡར་སོན་བྱས་ཨ་ནི་ཉམས་ཞིབ་དང་བཅས་པ་བྱས་ཡོད་པ་སོང་ཙང་དེ་དུས་ཀྱང་རྗེས་འཇུག་གི་སྦྱོར་བ་སྦྱང་གི་ཡོད་རེད། བྱས་ཙང་རྗེས་འཇུག་གི་སྦྱོར་བ་ཟེར་ཡ་དེ་ཨ་ནི་སྐད་ཡིག་གི་རིག་གནས་དང་ལྷག་པར་དུ་བརྡ་སྤྲོད་ཀྱི་རིག་གནས་ལ་གོ་བ་ཡིན་ན། གོ་བ་རྒྱ་ཆེན་པོ་བསམ་བཏང་མཁན་ཡིན་ན། རྗེས་འཇུག་སྦྱོར་བ་ལ་མཁས་པ་ཟེར་ལབ་ཡིན་ན་བརྡ་སྤྲོད་པ་ལ་མཁས་པ་ཟེར་གྱི་ཡོད་རེད་དོ། སྐབས་འདིར་རྗེས་འཇུག་གི་སྦྱོར་བ་ཞེས་པའི་གོ་བ་ནི་སྤྱིར་མིང་ཚིག་ཡི་གེ་གསུམ་ལ་གོ་བ་དང་། ཁྱད་པར་ཕྲད་དང་རྣམ་དབྱེ་འཇུག་པ་ལ་གོ་བ་ཡིན། དེ་ལྟར་ཡིན་པ་ཡང་རྩ་བར་དངོས་བསྟན་ཕྲད་ཕལ་ཆེ་བ་རྗེས་འཇུག་ནས་སྟོན་པའི་རྒྱུ་མཚན་ལ་ཐུག་ཚིག་གཞན་ཞིག་གི་ལམ་ནས་བརྗོད་ན། རྗེས་འཇུག་གི་སྦྱོར་བ་ཞེས་པ་ནི་ལུང་སྟོན་པ་སུམ་རྟགས་ལ་གོ། བྱས་ཙང་རྗེས་འཇུག་གི་སྦྱོར་བ་དང་ལུང་སྟོན་པ་སུམ་རྟགས་དང་། ཨིན་ཇི་སྐད་ནང་ལ་གྷ་ར་མར་དང་། རྒྱ་གར་སྐད་ནང་ལ་ཝྱ་ཀ་རན་དོན་དག་གཅིག་པ་ལ་གོ་དགོས་རེད་ཟེར། ད་ཡིན་ན་ཡང་རྗེས་འཇུག་གི་སྦྱོར་བ་ལབ་པའི་སྐབས་སུ་སུམ་རྟགས་ལ་གོ་གི་ཡོད་པ་སོང་ཙང་བོད་ཀྱི་བརྡ་སྤྲོད་པ་ལ་གོ་གི་རེད་མ་གཏོགས། ལུང་པ་གཞན་དང་གཞན་གྱི་བརྡ་སྤྲོད་པ་ལ་རྗེས་འཇུག་གི་སྦྱོར་བ་ལབ་གི་མ་རེད། སུམ་རྟགས་ལབ་གི་མ་རེད། ཡིན་ན་ཡང་བརྡ་སྤྲོད་པ་དང་ལུང་སྟོན་པ་ཐ་སྙད་དེ་ཐུན་མོང་རེད། དེ་ནི་རྗེས་འཇུག་གི་སྦྱོར་བ་ཟེར་བའི་ཐ་སྙད་དང་སུམ་རྟགས་ཀྱི་ཐ་སྙད་ཟེར་མཁན་དེ་ཐུན་མོང་མ་ཡིན་པའི་བོད་ཀྱི་བརྡ་སྤྲོད་ལ་གོ་གི་ཡོད་རེད་ཞུ། འདི་དང་བོད་ཀྱི་བརྡ་སྤྲོད་པ་དང་བོད་ཀྱི་སྒྲ་རིག་པ་རྣམས་ནི་དོན་གཅིག་མིང་གི་རྣམ་གྲངས་སོ་ཟེར། བྱས་ཙང་ཐ་སྙད་ལ་རྨོངས་ན་སྐབས་རེ་ཨ་ནི་སུམ་རྟགས་ལ་མཁས་པ་རེད་ལབ་པའི་སྐབས་སུ་ཡང་ཁོང་དབྱིན་ཇིའི་སུམ་རྟགས་ལ་མཁས་པ་རེད་དེ་འདྲས་གསུང་སྲིད་པ་རེད། དོན་ལ་ད་འགྲིག་གི་ཡོད་རེད། དབྱིན་ཇིའི་བརྡ་སྤྲོད་ལ་མཁས་པ་རེད་གསུང་གི་ཡོད་རེད། ཡིན་ནའི་དབྱིན་ཇིའི་སུམ་རྟགས་ལབ་པ་ཡིན་ན་ཀུན་ལ་མ་གྲགས་པའི་ཐ་སྙད་ཅིག་རེད་དེ་རེད་བ། དབྱིན་ཇི་གི་བརྡ་སྤྲོད་པའི་ནང་ལ་སུམ་ཅུ་པ་དང་རྟགས་ཀྱི་འཇུག་པའི་ཐ་སྙད་མེད་པ་སོང་ཙང་དེ་འདྲ་མི་ཟེར་བ་རེད། ད་ནང་བཞིན་དབྱིན་ཇིའི་རྗེས་འཇུག་ལ་མཁས་པ་རེད་ལབ་པ་ཡིན་ན་དེ་བས་ཀྱང་གོ་རྒྱུ་ཡོད་མ་རེད། དབྱིན་ཇིའི་ནང་ལ་རྗེས་འཇུག་ཟེར་ཡ་དེ་འདྲ་མེད་པ་རེད། ཡིན་ན་ཡང་དོན་དག་བསམ་བཏང་མཁན་ཡིན་ན། བརྡ་སྤྲོད་ལ་མཁས་པ་རེད་ཅེས་གསུངས་པའི་སྐབས་སུ་རྗེས་འཇུག་གི་སྦྱོར་བ་ལ་མཁས་པ་ལབ་ཡིན་ན་ཚིག་སྐྱོན་ཡོད་རེད་ཞུ་ཡིན། རྩ་བ་ལས། རྗེས་འཇུག་བཅུ་ཡི་དོན་བཤད་ན། འབྲི་དང་ཀློག་དང་ཤེས་རྣམས་ཀྱང་། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་། འགྲེལ་བ་སྨྲ་བའི་མཆོག་ཏུ་གྱུར། ད་དགེ་མཚན་ག་རེ་བྱས་ནས་བཤད་དགོས་རྒྱུ་མཚན་ངོ་མ་འདི་འདི་ནས་གསུང་གི་འདུག་ད་རྗེས་འཇུག་བཅུ་ཡི་དོན་བཤད་ན་ལབ་པའི་སྐབས་སུ་བརྡ་སྤྲོད་ལ་མཁས་པ་ཆགས་སོང་ན་ཟེར། ཨ་ནི་ཡི་གེ་འབྲི་ཡས་རེད། ཡི་གེ་ཀློག་ཡས་རེད། གཏམ་བཤད་བྱེད་ཡས་རེད། ད་ནང་བཞིན་མཐུད་རྒྱག་ཡས་རེད། ཕན་ཚུན་འབྲེལ་བ་བཏགས་ཡས་རེད། དཔེ་མ་སྲིད་མཁས་པ་ཆགས་ཀྱི་རེད་ཟེར། ཕྱིས་སུ་སྐད་ཡིག་ཚང་མའི་ནང་ལ་གསུང་གི་འདུག་སྐད་ཡིག་སྦྱང་དགོས་ཀྱི་ཡོད་ན་ཟེར། ཨ་ནི་ཡི་གེ་འབྲི་ཡས། ཡི་གེ་ཀློག་ཡས། སྐད་ཆ་ཉན་ཡས། སྐད་ཆ་བཤད་ཡས། འདི་བཞི་སྐད་ཡིག་གི་རྩལ་བཞི་རེད་གསུང་གི་འདུག་ཐོན་མི་སམ་བྷོ་ཊས་སྔ་མོ་ནས་གསུངས་འདུག་རྗེས་འཇུག་བཅུ་ཡི་དོན་བཤད་ན་ཟེར་ན། ཨ་ནི་བརྡ་སྤྲོད་ཀྱི་འགྲོ་སྟངས་འདི་ཡག་པོ་ཅིག་ཤེས་སོང་ན། འབྲི་རྩལ་དང་ཀློག་རྩལ་དང་། ཨ་ནི་བཤད་རྩལ་དང་ཤུགས་ཀྱིས་ཉན་རྩལ། བཤད་དུས་ཉན་དགོས་རེད་བ། ཁྱེད་རྩལ་བཞི་ག་ལོ་གསུངས་པ་དེ། འབྲི་དང་ཀློག་དང་ཤེས་རྣམས་ཀྱིས་ཟེར། འབྲི་ཤེས་ཀྱི་རེད། ཀློག་ཤེས་ཀྱི་རེད། ཨ་ནི་བཤད་ཤེས་ཀྱི་རེད། བཤད་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་ཉན་ཤེས་དགོས་རེད་བ། ཁྱེད་ཚོ་སྐད་ཡིག་རྩལ་བཞི་འདི་ཡང་སྐྱབས་སུ་ཆེ། ཐོན་མི་སམ་བྷོ་ཊ་གིས་རྗེས་འཇུག་གི་སྐོར་བཤད་པའི་སྐབས་སུ་དེ་གསུངས་འདུག་བ། ནམ་རྒྱུན་ང་ཚོ་ཨིན་ཇི་ནང་ལ་མེད་པ་བཟོ་འདྲ་ཞིག་སྣང་བ་ཤར་གྱི་འདུག Writing skill, reading skill, listening skill, ཨ་ནི་ག་རེ། Speaking skills། དངོས་གནས་བྱས་ན་ཚང་མ་འདུག་བ། དངོས་གནས་བྲིས་ན་ཡག་པོ་བལྟས་པ་ཡིན་ན་བོད་སྐད་ནང་ལ་ངག་ནས་འབྲི་ཀློག་བཤད་ལབ་པའི་སྐབས་སུ་འབྲི་རྩལ། ཀློག་རྩལ། བཤད་རྩལ། ཨ་ནི་ཉན་རྩལ། མཚམས་སྦྱོར་སྒྲ་ལ་ཐོགས་མེད་ཅིང་ཟེར། བྱས་ཙང་། འབྲི་ཀློག་ཤེས་པ་ཙམ་དུ་མ་ཟད་སྔ་ཕྱི་གོང་འོག་མཚམས་སྦྱར་ཡས་ལ་བརྡ་སྤྲོད་ཤེས་སོང་ན་མཁས་པ་ཆགས་ཀྱི་རེད་ཟེར། དེ་ཡིན་པ་སོང་ཙང་སྐད་ཡིག་གི་ཕན་ཡོན་ཤེས་དགོས། སྐད་ཡིག་གི་རྩལ་བཞི་པོ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཤེས་སོང་ན་ཨ་ནི་གཞུང་ག་རེ་ཀློག་པ་ཡིན་ནའི་གོང་འོག་མཚམས་སྦྱར་ཤེས་ཀྱི་རེད་ཟེར། གཞན་ཡང་རྗེས་འཇུག་ཤེས་པ་ཡིས། དོན་གྱི་སྦྱོར་བ་མ་མཐོང་ཡང་། དོན་དང་མཐུན་པའི་སྦྱོར་བ་ཤེས་ཟེར། ད་རྗེས་འཇུག་སྦྱོར་བ་ཤེས་སོང་ན། བརྡ་སྤྲོད་པ་ཤེས་སོང་ན། སྐད་ཡིག་གི་རིག་གནས་དེ་ཡག་པོ་ཤེས་སོང་ན་ཟེར། བསྟན་བཅོས་ཅིག་སྔར་ཁྱེད་རང་གིས་མཇལ་མ་མྱོང་ན་ཡང་ཟེར། དེ་རིང་གསར་པ་མཇལ་བ་ཡིན་ན་ཡང་། བསྟན་བཅོས་འདིའི་བརྗོད་བྱ་རྒྱུ་མཚན་དུ་བྱས་རྗེས་ཧ་ཅང་གསལ་པོ་མ་མཁྱེན་པ་ཡིན་ན་ཡང་། དེའི་གནད་དོན་མང་ཆེ་བ་དེ་ཁྱེད་རང་གིས་མཁྱེན་ཐུབ་ཀྱི་རེད་ཟེར། སྐད་ཡིག་གི་ནུས་པ་ལ་བརྟེན་ནས་དོན་དང་མཐུན་པའི་སྦྱོར་བ་ཤེས་ཟེར། ཆ་ཚང་མཁྱེན་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། སྐད་ཡིག་ཡག་པོ་ཡོད་པ་ཡིན་ན་ཡང་། སྐད་ཡིག་འདིའི་ནང་ལ་ཡོད་པའི་བརྗོད་བྱ་འདི་ལ་ཁྱེད་རང་རྒྱུས་མེད་པ་ཡིན་ན། བརྗོད་བྱ་མ་ཤེས་པ་རྒྱུ་མཚན་དུ་བྱས་རྗེས་ནང་དོན་རྟོགས་ཐུབ་ཀྱི་མ་རེད། དེ་དུས་སྐད་ཡིག་གི་ཞན་ཆ་མ་རེད། ནང་དོན་མ་ཤེས་པའི་ཞན་ཆ་རེད། དཔེར་ན། ཨ་ནི་སྙན་ངག་སུམ་རྟགས་ཡག་པོ་ཡོད་མཁན་ཅིག་ནང་ཆོས་སྦྱངས་མ་མྱོང་མཁན་ཅིག་ལ་ཤེས་རབ་སྙིང་པོ་འགྲེལ་པ་རྒྱག་རོགས་ཞེས་ལབ་ཡིན་ན། ཨ་ནི་ཤེས་རབ་སྙིང་པོ་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་བ། དེ་ཁོ་སྐད་ཡིག་སྐྱོ་པོ་ཡོད་པའི་རྒྱུ་མཚན་མ་རེད། ཡིན་ན་ཡང་ཤེས་རབ་སྙིང་པོའི་གི་བརྗོད་བྱ་འདི་ད་ཅིག་ཟབ་མོ་སྟོང་པ་ཉིད་སྐོར་ཞིག་ཡོད་པ་སོང་ཙང་། སྟོང་པ་ཉིད་སྐོར་ལ་རྒྱུས་མེད་པ་སོང་ཙང་ཁོས་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། ཡིན་ནའི་ཕྱོགས་སྟོན་ཅིག་ཤེས་ཀྱི་རེད་གསུངས་པ་རེད། ཞེས་གསལ་བ་ལྟར་རྗེས་འཇུག་གི་སྦྱོར་བ་ལེགས་པར་ཤེས་པའི་དགོས་པའམ་བོད་ཀྱི་སྐད་ཡིག་བརྡ་སྤྲོད་དང་མཐུན་པར་ཤེས་ན་དགེ་མཚན་གང་ཡོད་ཆེས་གསལ་བར་གསུངས་ཡོད། དེར་མ་ཟད་བླ་མའི་མན་ངག་དེ་རྒྱུས་ཡོད་ཀྱི་མི་ཡིས་རྒྱུས་སྟོན་བྱེད་རྒྱུ་ཡང་ཤིན་ཏུ་གལ་ཆེན་ཡིན་པ་བསྟན་ཡོད། བྱས་ཙང་སྐད་ཡིག་གཅིག་པུ་གིས་གཞན་ཕན་གྱི་ཡོད་མ་རེད། བརྗོད་བྱ་སྦྱང་དགོས་ཡོད་རེད། བརྗོད་བྱ་དེ་དཀའ་ངལ་ཡོད་ན་ཨ་ནི་དགེ་རྒན་གྱི་མདུན་ནས་གསན་དགོས་རེད། དགེ་རྒན་གྱི་མདུན་ནས་གསན་ཚར་བའི་རྗེས་སུ་ཨ་ནི་ནང་དོན་དེ་ཤེས། སྐད་ཡིག་ནི་ཁྱེད་རང་ཤེས་ཀྱི་ཡོད་པ་སོང་ཙང་ཨ་ནི་ཁོ་གཉིས་གཅིག་མེད་གཅིག་ཕན་གཅིག་གྲོགས་བྱས་རྗེས་ཨ་ནི་ནང་དོན་ཚང་མ་ལས་སླ་པོ་ཅིག་རྟོགས་ཀྱི་རེད། གལ་སྲིད་སྐད་ཡིག་གི་གནས་ཚད་ཡག་པོ་མེད་པ་ཡིན་ན་ཨ་ནི་ནང་དོན་རྟོགས་ཡ་ལ་ཞེ་དྲག་དཀའ་ལས་ཁག་པོ་རེད། འོ་དེ་གསུང་གི་ཡོད་ས་རེད། འོ་ལགས་སོ། སྐར་མ་25ཚར་འགྲོ་གི་འདུག་དེ་ནས་སློབ་ཚན་75པ་དེ་མུ་མཐུད་པ་ཡིན་ན། ད་ལྟ་ང་ཚོ་ག་རེ་ཞུ་དགོས་རེད་ལབ་པ་ཡིན་ན། ཨ་ནི་སྐད་ཡིག་གལ་ཆེན་པོ་རེད། བརྡ་སྤྲོད་གལ་ཆེན་པོ་རེད། ཕལ་ཆེར་ཕལ་ཆེར་བརྡ་སྤྲོད་དང་སྐད་ཡིག་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཆགས་བསྡད་ཀྱི་འདུག་ད་ཡིན་ན་ཡང་གནས་ཚུལ་གང་ཡང་རུང་བ་ཞིག་ཀློག་པའི་སྐབས་སུ་དེ་ལ་བརྗོད་བྱ་ཟེར་བ་ཞིག་ཡོད་རེད། རྗོད་བྱེད་ཟེར་བ་ཞིག་ཡོད་རེད། བརྗོད་བྱ་དང་རྗོད་བྱེད་གཉིས་ཀ་ལ་མཁས་པར་མ་གྱུར་ན། མཁས་པ་མ་ཆགས་པ་ཡིན་ན་ནང་དོན་ཆ་ཚང་རྟོགས་ཀྱི་མ་རེད། དེ་ཡིན་པ་སོང་ཙང་སྐད་ཡིག་གི་རིག་གནས་ཀྱི་ཨ་ནི་རྗོད་བྱེད་ཀྱི་ཚིག་སྦྱོར་དང་། ཕྲད་དང་རྣམ་དབྱེ་དང་། དེ་གི་དེ་ཡག་པོ་མཁྱེན་ཐུབ་ཀྱི་རེད་དེ། ཡིན་ན་ཡང་བརྗོད་བྱ་དེ་ཁོ་རང་དམིགས་བསལ་གྱི་སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། དེ་ དེའི་དོན་དག་ལ་ག་རེ་བྱེད་དགོས་ལབ་ཡིན་ན། ངེས་པར་དུ་ནི་ནང་དོན་གང་གི་ཐོག་ལ་སྦྱང་གི་ཡིན་ན་འདི་ལ་སྦྱངས་པ་རྨད་དུ་བྱུང་བ་དགོས་ཀྱི་རེད། གལ་སྲིད་ཨ་ནི་སྦྱངས་པ་སྔོན་དུ་མ་སོང་བ་ཡིན་ན་ཡང་། སྐད་ཡིག་ཡག་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་བརྗོད་བྱ་མང་པོ་ཅིག་ཨ་ནི་སློབ་ཁྲིད་མ་བྱས་གོང་ནས་ཀློག་པ་ཡིན་ན་50%ཅིག་ཤེས་ཐུབ་པའི་རེ་བ་ཡོད་རེད། འོ་ད་དེའི་སྐོར་ལ་མུ་མཐུད་ནས་གསུང་གི་ཡོད་རེད། དོན་དག་རྗེས་འཇུག་གལ་ཆེན་པོ་རེད། བརྡ་སྤྲོད་གལ་ཆེན་པོ་རེད། སྐད་ཡིག་གལ་ཆེན་པོ་རེད། འོ་དེ་གསུང་དགོས། དེ་མིན། སྐད་ཡིག་གི་གནས་ཚད་ཇི་ཙམ་མཐོ་ཡང་བརྗོད་བྱ་དོན་ལ་དབབ་ཐུབ་པའི་ངེས་པ་མེད་ས། རྩ་བ་ལས། རྗེས་འཇུག་སྦྱོར་བ་མཁས་པ་ན། ལུང་གི་དོན་དང་སྦྱོར་བ་ན། བླ་མའི་མན་ངག་གསུམ་སྦྱར་ནས། དོན་གྱི་ཐོག་ཏུ་དབབ་པར་བྱ་ས། བྱས་ཙང་བརྗོད་བྱ་ཅིག་ཡག་པོ་ཅིག་ཤེས་པ་ལ་རྗེས་འཇུག་སྦྱོར་བ་ལ་མཁས་པ་དགོས་ཀྱི་རེད། དང་པོ་དེ་ལ། གཉིས་པ་དེ་ལ་ལུང་གི་དོན་དང་སྦྱོར་བ་ལབ་པའི་སྐབས་སུ་ཨ་ནི་བརྗོད་བྱ་དེ་ཤེས་དགོས་རེད་ཟེར། སྐབས་འགར་བརྗོད་བྱ་ལོ་མང་པོ་སློབ་སྦྱོང་བྱས་ཚར་བའི་རྗེས་སུ་བརྗོད་བྱ་དེ་ཡག་པོ་ཤེས་ཀྱི་ཡོད་རེད། སྐད་ཡིག་ནི་ཡག་པོ་ཤེས་ཀྱི་ཡོད་རེད། ད་དུང་དཀའ་གནད་མང་པོ་ཅིག་གྲོལ་གྱི་མ་རེད། དཀའ་གནད་མང་པོ་ཅིག་མ་གྲོལ་བའི་སྐབས་སུ་དེང་སང་སྐད་ཆ་བཤད་པ་ཡིན་ན་ཨ་ནི་ཉམས་ཞིབ་གནང་དགོས་ཀྱི་ཡོད་རེད། སྔ་མོ་སྐད་ཆ་བཤད་པ་ཡིན་ན་ཨ་ནི་བླ་མ་ལ་སྐད་ཆ་དྲི་དགོས་རེད། དེའི་དཀའ་གནད་དེ་གི་དེ་བླ་མ་ལ་ཐུགས་རྒྱུས་ཡོད་པ་སོང་ཙང་མཐོང་བརྒྱུད་པའི་ཕྱག་ལེན་གྱི་ཐོག་ནས་ཁྱེད་རང་གི་དཀའ་ངལ་ཚང་མ་གྲོལ་གྱི་རེད། བྱས་ཙང་རྗེས་འཇུག་སྦྱོར་བ་མཁས་པ་དང་གཅིག་ལུང་གི་དོན་དང་སྦྱོར་བའམ་ཨ་ནི་ནང་དོན་ཡག་པོ་བྱས་ནས་སློབ་སྦྱོང་བྱས་པ་དང་གཉིས། ཨ་ནི་གཞན་གྱིས་རོགས་པ་བྱས་པའམ་བླ་མའི་མན་ངག་ལ་བརྟེན་དེ་གསུམ་འཛོམས་སོང་ན་ཨ་ནི་གནད་དོན་གང་ཡང་རུང་བ་ཅིག་གཏན་འབེབས་བྱེད་ཡ་ལ་དཀའ་ལས་ཁྱོན་ནས་ཡོད་མ་རེད་ཟེར་ཏེ་སུམ་ཅུ་པའི་རྩ་བའི་ནང་གསུངས་ཡོད་རེད། ད་རུང་སང་ཉིན་བསམ་བཏང་ནས་ད་ག་རེད་བ། སྐད་ཡིག་དང་པོ་ཐོག་མར་སྦྱངས། དེའི་རྗེས་ལ་ཊོ་པིག་དེ་སྦྱང་ག་འགྲོ་དགོས་རེད་བ། དེའི་རྗེས་དཀའ་ངལ་འཕྲད་པའི་སྐབས་སུ་མཁས་པ་གཞན་དག་ལ་གཏུག་དགོས་རེད། མཁས་པ་གཞན་དག་གི་གྲོགས་ལ་བརྟེན་ནས་ཨ་ནི་གནད་དོན་ཚང་མ་གསལ་པོ་ཆགས་ཀྱི་རེད། འོ་དེ་གསུངས་པ་རེད། བྱས་ཙང་རྗེས་འཇུག་སྦྱོར་བ་ལ་མཁས་པ་ཟེར་དེ་སློབ་གྲྭའི་སྐབས་ལ་སྦྱང་དགོས་ཀྱི་ཡོད་རེད། ལུང་གི་དོན་དང་སྦྱོར་བ་ཟེར་མཁན་དེ་ཡང་སློབ་གྲྭའི་སྐབས་ལ་སྦྱང་དགོས་ཀྱི་ཡོད་རེད། བླ་མའི་མན་ངག་ལ་བརྟེན་ཟེར་དེ་སློབ་གྲྭ་གང་དང་ཡང་ན་ཉམས་ཞིབ་ཀྱི་གནས་སྐབས་ལ་ཨ་ནི་ཕལ་ཆེར་གནང་དགོས་ཡ་ཅིག་ཡིན་ས་རེད་དྲན་གྱི་འདུག་གང་ཡིན་ཟེར་ན་དཀའ་གནད་མ་གྲོལ་བ་དེ་དཀའ་གནད་གྲོལ་ཡ་གི་ཐབས་ཤེས་ཤིག་རེད་དེ་རེད་བ། དེ་ཡིན་པ་སོང་ཙང་ཨ་ནི་ཐོས་པ་བྱས་ཚར་བའི་རྗེས་སུ་བསམ་པ་བསྟེན་དགོས་ཀྱི་ཡོད་རེད་བ། བསམ་པ་བསྟེན་པའི་སྐབས་སུ་ཨ་ནི་གཞན་གྱི་གྲོགས་དགོས་ཀྱི་ཡོད་རེད། རང་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། ད་གང་ལྟར་ཐོས་བསམ་སྒོམ་གསུམ་མཉམ་དུ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་དོན་དག་དེ་ཆ་ཚང་ཡག་པོ་ཆགས་དགོས་རེད། འོ་འདུག་ཟིན་པ་རེད།